བྱེད་མཁན་དེ་འདྲ་ཁྱོད་ཚོས་རྒན་པ་འདུག་ཨ། ད་དེ་ཚོ་ཁྱོད་ཚོ་མིག་ལྟོས་ཡག་ཟེར་ར། ད་ང་སློབ་སྦྱོང་བྱས་ནས་ང་དེ་འདྲའི་ཅིག་ཡོན་པ་ཅིག་བྱེད་ཀྱི་ཡིན་བསམ་བསམ་གྱི་སོ་སོ་གི་དམིགས་ཡུལ་ཅིག་དགོས་རེད་པ། ད་མི་སློབ་སྦྱོང་ཡོད་མཁན་དེ་ལོ་40་50་སླེབས་ཡག་དེ་ད་ཉམས་འདུག་ག་ག་རེ་ཡིན་ནའི་བྱེད་ཐུབ་ཀྱི་འདུག་ག་སློབ་སྦྱོང་མེད་ན་བྱས་ཡོད་མ་རེད། སློབ་སྦྱོང་མེད་ན་ག་གེ་མེད་པ་དེ་རེད། ཡིན་ཙང་ད་སློབ་སྦྱོང་བྱེད་དགོས་རེད། ཨ་ལས་ཁྱེད་རང་ཚོ་གཞན་པ་གས་བྱེད་ཐུབ་ཡོད་མ་རེད་ད། ཡར་ཅིག་བྱེད་ཐུབ་ཆོག་མ་རེད། མར་བྱེད་ཐུབ་ཆོག་མ་རེད། ཉི་མ་ཉི་མ་གི་སློབ་སྦྱོང་ལ་ཧུར་ཐག་པ་ཐག་བྱེད། ཨ་ནི་སྤྱོད་པ་ཡག་པོ་བྱེད། སྤྱོད་པ་ཡག་པོ་མེད་ན་སློབ་སྦྱོང་ཡོད་ནས་ཕན་གྱི་མ་རེད། སྤྱོད་པ་ཡག་པོ་མེད་མཁན་དེ་ག་ཚོད་མང་ནང་ནས་དགོན་པའི་ནང་དུ་རྙོག་དྲ་ཚ་ཡོད་རེད། ཡིན་ཙང་སྤྱོད་པ་ཡག་པོ་དགོས་རེད། སྤྱོད་པ་ཡག་པོ་ཟེར་ག་རེ་ཟེར་རེད། མི་ལ་ཕར་ཁ་ངན་ཚིག་ངན་ཚིག་སྡུག་ཅག་མ་ལབ་པ་བྱེད། མི་ལ་གནོད་པ་མ་སྐྱེལ་བ་བྱེད། རྒན་གཞོན་གོ་རིམ་བྱེད། སོ་སོ་དཔེ་ཆ་ལྟ་དགོས་དཔེ་ཆ་ལྟ། ཉམ་ཆུང་དེ་གཞན་དག་ཕར་བཞག་ནས་ཅིག་སོ་སོ་འདུག་པ། དགོན་པའི་གི་ལས་ཀ་བྱེད་མཁན་ཚོ་དེ་ཧུར་ཐག་པ་ཐག་སོ་སོ་ཤག་ལ་གད་ཕྱིས་བྱེད་པ་ནང་བཞིན་ལས་ཀ་བྱེད། དེ་བྱེད་ད་སོ་སོ་སེམས་སྐྱིད་པ། མི་གཡས་གཡོན་གྱིས་བལྟས་པ་ཡིན་ན་ཡང་ཨ་ཙི་བུ་མོ་དེ་ཡ་རབས་ཤིག་ཡོད་འདུག་ཨ་ནེ་དེ་ཡག་པོ་ཞེ་པོ་ཡ་རབས་ཤིག་འདུག་ཨ་ནི་དེ་འདྲའི་བྱུང་པ་ཡིན་ན་སོ་སོ་ལ་མི་མཐོང་སླེབས་ཀྱི་རེད། སོ་སོ་ལ་མི་མཐོང་སླེབས་སོང་ན་སོ་སོ་སྐད་གྲགས་ཆེན་པོ་ཆགས་ཚར་རེད། དགོན་པ་འདི་ན་སྐད་གྲགས་ཡོད་པ་རེད། འོ་ད་ཨ་ནེ་དེ་སྤྱོད་པ་ཡག་པ་ཅིག་ཡོད་རེད། དཔེ་ཆ་ཡག་པ་ཅིག་ཡོད་རེད། གཤིས་ཀ་ཡག་པ་ཅིག་ཡོད་རེད། སྐད་ཆ་ཁྱབ་སོང་ན་ད་ག་རང་སྐད་གྲགས་རེད་ད། སྐད་གྲགས་དགོས་ཀྱི་ཡོད་ན་སྐད་གྲགས་དོན་ལྡན་པ་རེད་ད། དེ་ན་ང་ཚོའི་མི་ཚེ་དེ་ང་རང་ཚོ་ལག་པར་ཡོད་རེད་པ། དེ་ན་ཁྱེད་རང་ཚོ་ཆ་བཞག་པ་ཡིན་ན་སློབ་སྦྱོང་མ་བྱས་ན་ཕངས་འདུག་ད། ཁྱེད་རང་ཚོའི་ཨ་མ་དང་པ་ཕ་ཚོ་ལྟ་བསྡད་མཁན་ལ་ཕ་ཡུལ་ལ། ད་དེ་འདྲ་གྲོང་མེད་མཁན་ཚོ་དཀའ་ལས་ག་ཚོད་འདུག་གདོང་ཚོ་དཔེ་གས་ལག་པ་ཞིག་ལྟ་ད། ས་དང་རྡོ་དང་དེ་འདྲའི་ལག་པ་འཆང་ནས་དཔེ་ག་ཚོད་གས་འདུག་གདོང་ལ་ཅིག་ལྟ་ད་གདོང་རྙིང་པས་གང་། ཉི་མ་ཉིན་གཅིག་རེ་ཞིག་